Hi guys, welcome back to our channel. ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ད་ལོ། ཨ་ནི་དེ་རིང་ཡང་ཚེ་འཕེལ་ལགས་གཉིས་ཡང་འགྲོ་དུས་ར། ང་ཡོ་ཉི་མ་ལ་ན་ཡོ་ཧབ་ཏ་གཅིག་ལྷག་འགྲོ་སོང་ར། ཕྱི་དྲོ་ཕྱི་དྲོ་མེད་ར། དེ་རིང་འགྲོ་གི་ཡོད། ཨ་ནི་ལམ་ཁ་ཡི་དཔེ་ཡག་པོ་བཟོས་ཤག་མ་ན་ལི་གི་ལམ་ཁ་དཔེ་ཡག་པོ་བཟོས་ཤག་ཨ་ནི་ད་ང་ཚོ་འགྲོ་དུས་ར། བེ་བི་ལུ་ནེ་བི་མཉམ་དུ་ཁྱོད་དེ། བེ་བི་ལུ་ནེ་དེ་དོ། ཨ་ནི་ཡོ། ཨ་ནི་ཚང་མ་ལོ་བལྟས་དེ་ལོ་ངས་ལྟོས་འོང་ས་རིང་ཁ་ཆེན་ལོང་བའི་ཊུ་རི་སི་མང་པོ་དཔེ་སླེབས་ཤག་ལ་ལྟ། ཨ་ནི་ཁྱེད་ཚོ་བོད་པ་ཚང་མ་བོད་པ་ཚང་མ་ལ་ན་ཚོང་རྒྱག་ས་ཡོད་ར། མང་ཆེ་ཚོང་རྒྱག་ས་ཡོད་ར། ཨ་ནི་ནོར་ཆེན་ཡ་གཞིས་ཆགས་སའིཌ་དང་ཨ་ནི་སྐུ་ཞབས་དང་བླ་མ་དགེ་བཤེས་འདི་ཡ་གཟུགས་པོ་འཁྲུ་བ་ལིག་དང་ཀ་ལ་ད་འོ་དུམ་ཚེ་ལིང་ཚང་མ་ལ་གོ་ར། ད་ལྟ་ལམ་ཁ་དཔེ་ཡག་པོ་འདུག་ཨ་ནི་ཕག་པ་དང་ཚང་མ་ལམ་ཁ་དཔེ་ཡག་པོ་འདུག་ཨ་ནི་ས་དཔེ་ལ་ཡ་དྷ་རམ་ས་ལ་འགྲོ་ནི་སླེབས་ས་རེད་ར། ལམ་ཁ་ཚང་མ་ཡག་པོ་དཔེ་འདུག་ར། ཨ་ནི་གནམ་གཤིས་ཡག་པོ་འདུག་ད་ཉི་མ་གཉིས་ཙམ་ལས་མེད་གངས་རྒྱལ། གངས་དང་ངེས་ཡོད་ན་ཨ་ནི་ཚང་མ་ཤོད་ལོ་ལེ་ན། ཨ་ནི་ཤོད་ལོ་ག་ལ་ན་ཉི་མ་གཉིས་ཙམ་ར་གངས་རྒྱལ་ལ་ཀྲོབ་ལོ་རང་ཀྲོབ་ད་ཁ་སེམས་འདི། ཨ་ནི་གཞན་པ་ཡ་གཞན་པ་ག་ལ་འོ་ན་ནམ་དེ་ཨ་ནི་ཚེ་འཕེལ། ཚེ་འཕེལ་ཚང་མ་ཨེ་ལོ། ཧའི། ག་འདྲ་འདུག་ཡག་པོ་འདུག་ཁྱེད་གནམ་གཤིས་ཨེ་འདྲ་འདུག་གནམ་གཤིས་ཚ་པོ་འདུག་དེ་ན་ང་ཚོ་ཡར་འགྲོ་ཡ་ར་ཊུ་རི་སི་མང་པོ་དཔེ་འདུག་ཊུ་རི་སི་དཔེ་མང་པོ་སླེབས་ཤག་ལ་ལབ་ཡོད་འདུག་ར། ཕེ་སི་བུག་ནང་མཐོང་གི་རེད། ཚང་མ་མ་ན་ལི་དཔེ་སྐྱིད་པོ་འདུག་ཟེར་ར། ད་དགོང་དག་སླེབས་ད་དུས་སླེབས་དུས་ད་དེ་ཡིན་མེད་ང་ཚོ་ཡ་དེ་ན་ཡ་ང་ཚོ་ཡ་ཏིས་ཁ་མེད་ར། ངས་ཁྱོད་ཚང་མ་མ་ན་ལི་ཡག་པོ་ཞིག་སྟོན་ད་རིང་ལོ། ཨ་ནི་ད་དེ་ལོ། ཨ་ནི་འོང་། ཨ་ནི་མི་ཧང་ཞིག་སྐད་ཆ་ཞིག་འདུག་མ་ན་ལི་གི་ཚེ་འཕེལ་གྱི་རུམ་སྟོན་ས་ཀ་ལ་ལས་ཞུ་ད་འོང་དེ་རུམ་འདི་ག་འདྲ་རེད་མོ་ཨ་ཙི་རེད་འདི་སྐད་ཆ་ཞིག་འདུག་ཨ་ནི་ཡང་གོང་དཔེ་ཆེན་པོ་ཡོད་མ་རེད་ཤག་ར། ཨ་ནི་ཡང་ང་ཚོ་འགྲོ་དེ་ལ་ཡིག་རེད་མ་རེད་ཤག་ར། ཁ་ཚ་ཨ་ནི་ཡང་ག་ཚད་རེད་ཤག་སྒོར་མོ་2000་ཟེར། སྒོར་མོ་2000་རེད། མཚན་གཅིག་ལ་2000་འགྲོ་རེད་ཤག་ར། ཨ་ནི་སྐད་ཆ་རོ་བཤད་ཤག་ར། ཨ་ནི་ཏིས་ཏིས་ཆགས་ཀྱི་འདུག་ར། 1800 900་རོ་སྟེང་2000 2500་འགྲོ་རེད་ཤག་ར། ཡ་ཡ་ད། ཨོ་ཟེར་རྒྱུ་རོ་ད་ཨ་ནི་ཕྱི་རྒྱལ་འཁྱམ་འཁྱམ་ལས་རྒྱུ་ཉི་མ་གཉིས་གསུམ་རིང་ལས་ན་ང་ཚོ་དེ་ལ་འགྲིག་ཤག་ར། ཨ་ནི་ང་ཚོ་རོ་ད་དེ་མ་ཤ་ང་ཚོ་རོ་དེ་ན་ཡང་ང་ཚོ་བེག་སའིཌ་ལ་ཡོད་རེད། བི་ལོག་རྙིང་པ་ལྟ་རྒྱུ་ཡིན་ན་འོ་དེ་ན་ཡོད་རེད། རྙིང་པ་ལྟ་མེད་ན་དེ་རིང་ང་ཚོ་མ་ཤོར་དུ་སྟེ་འོ་དེ་རུམ་ཚང་མ་ཡོད་རེད། རུམ་གོང་ཁེ་བོ་ཡོད་རེད། 500་ཅིག་ཡོད། 600་ཅིག་ཡོད་རེད། སོ་སོ་ཁ་ལག་ཀུན་ཟ་ཡ་ཡོད་རེད། ཨ་ནི་ཨེ་འགྲོ་རེད་ར། ཨ་ནི་སྐད་ཆ་ཅིག་འདུག་གོང་འོ་ཕྱིན་ར་ལ་དུ་ཨ་ནི། 2000 2500། ཨ་ནི་ཕེ་མི་ལི་མང་པོ་ལས་ན་ཨ་ནི་དེ་ཆེན་པོ་ཡོད་འདུག་ར། ཡིན་ནའི་མཚན་གཅིག་2500 3000་འགྲོ་ཞེ་ར། ཡིན་འགྲོ་རེད་ཤག་ད། ཨ་ནི་ཚང་མ་ད་དེ་ལོ་ད་ངས་དེ་རིང་ང་ཚོ་མ་ན་ལི་འགྲོ་ར། མ་ན་ལི་དེ་རིང་ངས་ཡག་པོ་ཞིག་སྟོན། འདི་ངས་ཡག་པོ་ཞིག་སྟོན་མ་ས། ད་ལྟ་དེ་ངས་མོལ་རོཌ་ཡག་པོ་ཞིག་སྟོན་འོ། ཚང་མ་ངས་ག་རེ་ག་རེ་ཞིག་ཡོད་སྟོན་འོ་ལོ། བེ་བི་ལུ་ན་མཉམ་དུ་ཁྱིམ་ལས་ཤོད། བེ་བི་ལུ་ན་ཡོད་དེ་ལ་མོ་གཅིག་པོ་ཁྱིམ་ལས་ར། མི་ཚང་མ་འོ་ thank you so much ང་ལ་མེ་སེ་ཇི་ལོག་པ་དཔེ་མང་པོ་འདུག་ར། མོ་ནི་ང་ཤོད་དོ་ལ་ག་འདྲ་འདུག་ག་འདྲ་འདུག་སྐད་ཆ་དཔེ་མང་པོ་ཅིག་འདུག་ར། ཨ་ནི་ཁྱེད་ཚང་མ་ཡིད་སྨོན་ལམ་ཡག་པོ་རྒྱབ་ནི་འདི་མོ་ཡག་དཔེ་ཡག་པོ་དྲག་སོང་། ནད་པ་ག་རེ་ལེགས་འདུག་ར། ན་ང་ཚོ་ཡི་ཧང་མ་གྲོགས་པོ་བཤད་སྐྱུག་པོ་སྐྱུག་ཁ་ལག་མ་ཟ་སུ་སྐྱབས་དགོང་དག་ཡོད་ཤིན་དེ་ཞིག་འདུག་ར། དེ་ད་ལྟ་ཡག་པེད་པེད་ཁ་འདི། མོ་གཅིག་པོ་ཤིན་ཞི་མ་ཆུང་ཆུང་ནང་བཤད་ཤོད། ཨ་ནི་ཚང་མ་ལྟ་དེ་ལོ། ལྟ་ནི་ཁབ་ཐུ་ཡ་འགྲོ་ར་འདི་འགྲོ་ར། ལྟ་དེ་ལོ་ཡིན་ཏོ་ལྟ་དེ། བི་ཌིའོ་རེད་མ་སི་མ་ལྟ་དེ། འོ་འདི་འདུག་སུ་ར་ཨ་ནི་འོ་དེ། འོ་དེ་རོ་དེ་དེ་འོ་དེ། འོ་དེ་རུམ་དཔེ་ཡག་པོ་རེད། ཁ་ལག་ཁྱོད་འདི་ཚོ་ཟ་ས་ཡོད་རེད། ནང་ལོགས་གཙང་མ་གཙང་མ་ཡོད་རེད། ཨ་ནི་གལ་སྲིད་འདི་རུམ་གཙང་མ་གཙང་མ་ཡོད་ར། ཨ་ནི་མི་ཌལ་ཀི་ལ་སི་ལེ་ད། ཨ་ནི་འོ་འདི་ཚོ་དེ་ལ་ཏག་ཏག་ཡོད། ཧབ་ཏ་གཅིག་ཉི་མ་ཆུ་ག་ཚོད་དེ་ནས་ཡ་རུམ་གཙང་མ་ཨ་ནི་ཡ་སྒོར་མོ་500 600་རེད་ར། ཁ་ལག་སོ་སོ་སོ་ནས་ཟ་ཡ་ཡོད་རེད། ནང་ལོགས་ལ་འདི་ཡོད། ཨ་མ་ཞིག་དང་བུ་མོ་ཞིག་ཡོད་རེད། བུ་མོ་དེ་ད་ལྟ་ཚོང་རྒྱག་འགྲོ་རེད། ཨ་མ་ཞིག་ཡོད་རེད། ཨ་མ་དེ་དཔེ་ཡག་པོ་ཡོད་རེད། ཨ་ནོ་བཞིན་ཁྱོད་ཚོ་རུམ་དགོས་ན་འདི་ཀ་ལ་ལ་ག་དུས་ལེན་ནས་རུམ་དེ་ལེན་ལོ། དུ་རུམ་དཔེ་ཡག་པོ་ཡོད་རེད་རོ། གལ་སྲིད་ཁྱོད་ཚོ་ཡང་ངས་ཡང་བི་ཌིའོ་ཅིག་བལྟས་ན་འོ་དེ་ན་ནམ་བར་ཡོད། ད་དེ་ན་ནམ་བར་མེད་ར། ངས་ན་གལ་སྲིད་ནམ་བར་ཐོན་ན་ངས་ཇོ་ཡིན་བྱུང་གང་ཇོ་ཡིན་བྱུང་ར། རུམ་དགོས་ན་འོ་དེ་ལ་བཏང་ལོ། ཚང་མ་ཡིན་ཀ་ལ་ལེ་སི་ར་ཀ་ལ་ལེ་ཁྲོ་ཆུ་དེ་ད་མ་ན་ལི་འགྲོ་དེ་ཚང་མ་ལ་ལྟ་དེ་ལོ། འདི་བེ་བི་ལུ་ན་དེ་ད་ཚང་མ་ལྟ་ལོ་ཀུ་ཅི་ལོ་ལྟ་ལོ། དེ་ཚེ་འཕེལ་ལགས་ཡིན་ལེ། ཚེ་འཕེལ་ལགས། ང་ཚོ་གྲོང་རི་ལེན་ར། ཨ་ནི་ཡང་ངས་ཁྱོད་ཚང་མ་ལ་སེམས་པའི་སྐད་ཆ་ཞིག་ལབ། ཁྱོད་མ་ད། ངའི་ཡོད་སེམས་པའི་སྐད་ཆ་ལབ་ལོ། ཨ་ནི་ཡང་སྣང་བ་མ་འགྲོ་ཡིན་ར། སྣང་བ་མ་འགྲོ་ཞིག་ལ་ཡིན་ཤར་ར། ངས་ལ་ན་ལ་ཁེ་བ་མི་འདུག་ད། ངས་ལ་ས། ཁེ་བ་མི་འདུག་ལ་ན། ཕོ་ཡི་ཕོ་བོ་འདུག་ར། ཡ་ཡ་མེད་ད། ཁ་ཅིག་ན་ཐེངས་མ་གཅིག་ཨ་འདྲ་ཆ་སོང་ན། ཨ་ནི་ཁ་ལོར་ད། རང་ཅག་རང་ཅག་ལན་ཆུམ་ད། ཨ་ནི་སྣང་བ་ཡག་པོ་ལ་ངས་ཡོད་རེད། སྡུག་ཅག་ལ་ངས་ཡོད་རེད། ངས་ཨ་རི་སེམས་པ་སྐད་ཆ་བཤད་བྱུག་ལོ་ཚང་མ། དེ། ད་བེག་སེར་གཏོང་ཐ་མ་ཉིན། ནས། སྒྲུང་རིགས་ལས་ནས་ཊུ་རིསི་མང་པོ་ད། ཊུ་རིསི་དཔེ་མང་པོ་ལ་ད། ཚེ་བེལ་ཏེ། འོ་ཨ་ནི་ངས་སེམས་པའི་སྐད་ཆ་དེ་ཁར་ལོག་པས། ལུ་ན་ཤི་མ་ཤི་ན་སྲ། ངས་ཤི་ཆུན་ཆུན་བེ་བེ། དཔེ་འོ་ནེ་བ་ཆ་སྲ། ཨ་མོ་ནེ་བ་ཆ་དོ་ལ་ཡ། ངས་སྨོན་ལམ་དཔེ་འོ་གི། དཔལ་ལྡན་ལྷ་མོ་སྨོན་ལམ་རྒྱབ་ཀུ་ད། དཔལ་ལྡན་ལྷ་མོ་སྨོན་ལམ་རྒྱབ། ཨ་འདི་འདི་ལྷ་ཁང་ཞུ་ད། ག་རེ་སློང་ནས་ར་ཡི་སེམས་པ་ནང་ལོགས་ནས། ངས་དེ་ལ་སྨོན་ལམ་དཔེ་འོ་གི། ཉི་མ་ཉི་མ་ངའི་རྨོ་མོ་ནེ་བ་ཆེ་ར། ང་ཚོ་ཤི་རྨོ་མོ་ནེ་བ་ཆེ་ར། ངོ་དེབ་སེ་རང་སྨོན་ལམ་རྒྱུ་ངོ་དེབ་སེ་ལོ། ངའི་རྨོ་མོ་ཁྲ་ན། རྐང་པ་རྐང་ཆུང་མ་གོམ་པ་རྒྱན་ལེ་འོ། ཅ་པལ་མ་གྱོན་ལེ་འོ་ལོ་གྱོན་ཡང་ང་ཚོ་འགྲོ་གི་ཏག་ཏག་འོ་ཁྲ་ཡི། ཨ་ཙི་མོ་ནེ་བ་ཆ་ས། ཨ་ཙི་མོ་ནེ་བ་ཆེ་དོ་རེ་ཡ། སྨོན་ལམ་རྒྱག་ར། ཁུ་ཆི་ཁུ་ཆི་ངའི་བེ་བི་ཁྲ་བོ་ཤེས་ལེ་ར། ཨ་ནི་ང་སྒྲུང་རིགས་ལེ་འོ་ལེ་བེ་བི་མཉམ་དུ་ཁྱེད་ལེ་འོ་ལེ་ར། འོ་ཧན་མོ་པེ་ཁྲས། ཨ་ནོ་ཆི་ཡང་ང་ཚོ་ཐ་རིང་མོ་ཁྱེད་ཀྱ་ལེ། མོ་ཁྱེད་ལེ་དེ་ལེ་ཡ། ཧ་ང་རུ་པོ། ད་ང་རུ་ཚོ་བོད་པ་དགོན་པ་ལེ་འགྲོ། ཨ་ཚང་མ་ད་དེ་ལོ། ཚེ་དཔལ་དེ། སེ་མ་ནན་ཁ་རི་ལོན་རེ་ལ་རུ་དེ། दे लूना, दे लूना, लूना हमारी तो लूना बैठा। ཨ་ནི་ང་ཚོ་བ་ལེ་སེ་ནང་ནང་ལོགས་བེད་འཛུལ་ར་མ་ཊུ་རིསི་མང་པོ་བེད་འདུག་ར། ལའིན་ཆེན་ཊུ་རིསི་མང་པོ་བེད་འདུག་ཨ་ནི་འོ་ཆི་ནི་ཡ་ཕྱི་ལོགས་ནས་སྨོན་ལམ་རྒྱག་ཡིན་ར། ད་རང་ཅག་ལོ་དུས་ར། ཨ་ནི་མ་ན་ལི་ལ་འགྲོ་ཡིན། མ་ན་ལི་ཡོད་ཅིང་མལ་རོཌ་ལ་ག་འདྲ་ག་འདྲ་ངས་ཚང་མ་སྟོན་འོང་། ད་དེ་ལོ་བཟོ་ཡོད་མ་རེད་ད་ལོ། ད་ཉིན་ཅི་མ་ཡིན་ཅི་མ་རེད་ད། ཚང་མ་ད་དེ་ལོ། དེ་དེ་ན་དེ་འདུག་ཁོའི་ཐུན་ཚི་ལ་སོང་། ཨ་ནི་དེ་ཤེལ་ཉི་མ་ནུབ་པོ་ན་ཉི་མ་དེ་སོ། ཉི་མ་ནུབ་པོ་རང་ཡོད་གྲང་མོ་དེ་ཡང་། ཞོའི་དགོང་དག་ཡོད་གྲང་མོ་དེ། ད་དེ། འོ་ནི་ང་ཚོ་བ་ལེ་སེ་ནང་ནང་ལོགས་བེད་འཛུལ་ར་མ་ཊུ་རིསི་མང་པོ་བེད་འདུག་ར། ལའིན་ཆེན་ཊུ་རིསི་མང་པོ་བེད་འདུག་ཨ་ནི་འོ་ཆི་ནི་ཡ་ཕྱི་ལོགས་ནས་སྨོན་ལམ་རྒྱག་ཡིན་ར། ད་རང་ཅག་ལོ་དུས་ར། ཨ་ནི་མ་ན་ལི་ལ་འགྲོ་ཡིན། མ་ན་ལི་ཡོད་ཅིང་མལ་རོཌ་ལ་ག་འདྲ་ག་འདྲ་ངས་ཚང་མ་སྟོན་འོང་། ད་དེ་ལོ་བཟོ་ཡོད་མ་རེད་ད་ལོ། ད་ཉིན་ཅི་མ་ཡིན་ཅི་མ་རེད་ད། ཚང་མ་ད་དེ་ལོ། དེ་དེ་ན་དེ་འདུག་ཁོའི་ཐུན་ཚི་ལ་སོང་། ཨ་ནི་དེ་ཤེལ་ཉི་མ་ནུབ་པོ་ན་ཉི་མ་དེ་སོ། ཉི་མ་ནུབ་པོ་རང་ཡོད་གྲང་མོ་དེ་ཡང་། ཞོའི་དགོང་དག་ཡོད་གྲང་མོ་དེ། ད་དེ་ཕྱི་རྒྱལ་ངས་དེ་ཚོ་གལ་སྲིད་ལྟ་ངན་འཕྲོ་ན་ཨ་ནི་དེ་ལ་ལྟ་ལོ། དེ་ང་ཚོ་དགོན་པ་དེ། ཉི་མ་ཉི་མ་ལག་ཕིང་ཚོང་ས་བྱ། རྙིང་མ་དགོན་པ། ཨ་འདི། ཡང་དེ་ལྟ་ལྟ་ལྟ་ཕྱིར་ཁྱོད་ལྟ་ངན་འཕྲོ་ན་ཨའུ་པན་ཅར་ཤོབ་ལས་བྱ། ཨའུ་པན་ཅར་ཁྲོམ་ས། ཐ་ན་མི་ཤིང་པར་ཨའུ་པན་ཅར་ཕྱིར་འགྲོ་སར། དེ་ཨའུ་པན་ཅར་ཤོབ། དེ་ཆ་མ་རེད་སབ་ཇི་ཉོ་ས་ཨང་དེ། ཨ་ཉི་མ་ཉི་མ་འདི་གརལ་སི་ནོ་གོར། མ་ན་ལི་རྙིང་པ་དུ་ཚ་འུར། རྒྱ་ལུ་དགོན་པ་ཐར་ས་མིང་ཅན་ཞིག་བོན་ང་རི་རེ་འོ་ལེ་ར། ཉི་མ་ཉི་མ་རྒྱ་ལུ་དགོན་པ་ལེ། དེ་ནས་འདུག་སུ་ར་ང་ཚོ་ཞིག་དེལ་དེ་དེ་ཁང་པ་རེ་ར་འདི་ཁ་ཆུ་སའི་དུས་ར་ང་ཚོ་འོ་དེ་ལོ་མང་པོ་དེ་ལོ་བཅུ། དགོན་པར་འགྲོ་དུས་དགོན་པ་ལ། རྒྱ་ལུ་དགོན་པ། དགོན་པ་དེ་འདུག་ཨ་འདི་དགོན་པའི་སྒང་ཉི་མ་ཁག་པོ་དཔེ་མང་པོ་བོད་པ། ཚང་མ་ཅན་ཆ་རེད་ད། ཨ་ཕྱི་རྒྱལ་ཡོད་ངེས་དུ་འཛུལ་ཡ། ཉི་མ་མ་ན་ལི་འདི་ངས་ཕྱི་རྒྱལ་ཡོད་ངེས་དུ་འཛུལ་ཡ་ཏང་ཡོན་དྲུག་ཡོད་ཀྱི་ར་ཨ་ནོ་ཆིན་བསྟན་ཡིན་ར་ཚང་མ་ལ། དགོན་པ་ནང་འགྲོ་དུས། དགོན་པ་ནང་འགྲོ། འདི་མི་ན་ལི་རྙིང་མ་དགོན་པ། མོ་ཉི་མ་དེ་བོད་པ་ཁྲོམ་ས་ལའིན་ཕྱིན་ཡོད་ད་དཔེ་ཅན་ཆེ་དོ། འདི་ལ་བོད་པ་ཁང་པ་དཔེ་མོ་ད་ས་བིལ་ཌིང་གི་ཆེ། ཉི་མ་དེ་ནི་མ་ཚང་མ་བོད་པ་ཁང་པ་ཡོད་ཡིན་ནའི་རང་ཏིན་གི་ཁང་པ་ཁོ་ཀ་ཁོ་ཀ་ལའིན་ཕྱིན་ཡོད་དེ་ནི་མ་ཉི་མ་ཉི་མ། ཚང་མ་ཅན་ཆེ། མ་ན་ལི། རྙིང་མ་དགོན་པ། དེ་རྩེད་མོ་དཔེ་འོང་རྩེད་ཉོ་དེ་ལ་ད། སོ་སོ་དེ་ལ་རྩེད་མོ་རྩེད་ཉོ་ཀ་མིན་ཤ། དེ་རྙིང་མ་དགོན་པ་ཨ་ཅི་དེ་ལེམ་དེ། སོ་སོ་ཉི་མ་དེ་ལ་ཆུན་ཆུན་འོ་དེ་ལ་རྩེད་མོ་རྩེད་ཉོ། འོ་དེ་ཀ་མེན་བྱེད་རོགས་བྱ་ལོ། ཕྱི་རྒྱལ་ཡོད་ནི་རེད། རྒྱ་གར་ལུང་པ་ཡོད་ནི་རེད། སྦེང་ལོར་ཡོད་ནི། སའུ་ཐི་ཡོད་ནི། གང་ཡོད་ནི་ལ་ལོ། གལ་སྲིད་མ་ན་ལི་འདི་ས་ཆ་དེ་སླེབས་མྱོང་ཡོད་ན། ལ་ཀ་མེན་བྱེད་ལ། ཆུན་ཆུན་འོ་དེ་རྩེད་མོ་རྩེད་མྱོང་ཡོད་ན། ང་ལ་ངོ་ཤེས་ཀྱི་རེད་མི་འདི་ཏོག་ཆུན་ཆུན་འོ་དེ་རྩེད་མོ་ཤེས་མ་ཤེས་རྩེད་མྱོང་། བོད་པ་ཡིན་ར་རྒྱ་གར་མ་ཁ་ཤ་ཚང་མ་མཉམ་དུ་རྩེད་མོ་རྩེད་ཡིན་དེ་ཆུན་ཆུན་འོ། ལྟོས་ས་དགོན་པ་ཡག་པོ་ལྟོས་ས། ད་མལ་རོ་འགྲོ་མལ་རོ་གཏོང་ལོ། ཡིན་དང་པོ་གཅིག་ཟ་ཡིན། གཅིག་ཟ་ཡིན་ག་རེ་ཟ་ཡོད་ན་ཧ་མ་ཟ་ཚང་མ་ལ་ལྟ་དེ་བི་ཌིའོ་གཙོ་ཡོད་མ་རེད་ད་ལོ། ཨེན་ཌིང་ནས་ལྟ་ལོ། སི་པི་ལ་ལྟ་ལོ་ལ། ལྟ་རོགས་བྱ་ལོ། སི་པི་ལ་ཏིས་དེའུ་མི་འདུག་ཁོ་དེ་ཚ་བ་རེད། ཡིན་ན་ཡང་དེ་ད་རིང་དེ་ལོ་ལ་ར་འོང་ཤིན་མི་འདུག་འོང་ཤིན་ལེ་ཡིན་ར། ཚང་མ་ལ་ལྟ་དེ་ལོ། ཁྲོན་པ་ཡ། ཅི་ཡོད་དེ། འདི། བེག་སའིཌ་དུ་ལྟ་དེ་ལོ་ཚང་མ་ལྟ་ལྟ། འདི། ཉི་མ་ཉི་མ་འདི་ཡི་བ་མོ་རང་ཁང་པ་ཡོད། འདི་ནས་འགྲོ་སོར། ང་ཚོ་དེར་རྩེད་མོ་རྩེ་དུས་དེ་སྐོར་ར་རྒྱན་རྩེད་མོ་ཡི་པྲེ་སྐོར་རེ་རྩེ་འགྲོ་སེ་ཞིམ་པའི་རྩེ་འགྲོ་ཡ། དེ་ཝན་བི་ཧར་ལ་ས་དེ་ཉི་མ་ཆུན་ཆུན་ལབ་ར་བ་སྐུ་དེ་ས་དེ། ད། འདི་མ་འགྲོ་ཡ་ཤོར་ཀཊ་ལང་ག་ཁྲོམ་ས་རེད་ར། ཡིན་ནའི་དེང་སང་བོད་པ་མང་པོ་ཡོད་མ་རེད། དེང་སང་མང་ཆེ་རྒྱ་གར། ཉི་མ་བོད་པ་ཁྲོམ་ས་ད་ལྟ་ཡ། མང་ཆེ་རྒྱ་གར། ནག་པོ་མང་ཆེ་རྒྱ་གར། བོད་པ་ཨ་ཅི་རེད་དང་ཁྲི་དང་པེ་ཊིན་མར་ཀེ་ཊི་དང་ཡིན་ནའི་བོད་པ་ཡོད་མ་རེད་དེང་སང་། བོད་མར་ཀེ་ཊི་ལ་ཁྲི་ཁྲི་རེད། འདི་ནང་ལོགས་རུ་འདི་གང་དེ་ལས་རེད་ར། འདི་ངས་ཆུ་ལོག་ཏོ་ཡིན་ནམ། དེ་ལས་འདི་ཕ་རེ་སི་པེ་ཞིམ་པོ་ར་ཆུ་ལང་མ་ལ་ཕ་རེ་སི་པེ་ཡག་པོ་སོང་། ཨ་ནི་བར་གོ་ལམ་དེ་པེ་ཊིན་མར་ཀེ་ཊི་ལ་ཁྲིད་དོ། བོད་པ་ཡ། 100%ལས་མི་འདུག་10%མ་ཤི་ལ་ཡོད་མ་རེད་ད། བཅུ་ཨང་ཙ་འདི་བོད་པ་མ་ནི་ཁ་ཤ་རྒྱ་མ་ནི་གོང་གསལ་བའི་དེ་ཐི་མ་ཉོ་བོད་པ་ཆུམ་ས་ཚང་མ། ང་ལ་བོད་པ་ཡོད་མ་ཏན་རེད་མི་ཤི་མ་བོད་པ་ཚང་མ་འདི་གཞིས་ཆགས་པའི་འགྲོ་བི་པའི་འགྲོ་ཤི་མི་ཚང་མ་ཡོད་མ་ཁ་ཕྱི་གི་འགྲོ། བོད་པ་ཡོད་མ་ཚང་མ་མང་པོ་མ་ན་དེ་ལ་མང་པོ་ཡོད་མ་ད་བོད་པ་ད་ཚང་ཚང་མ་ད་དེ་ལོ་ཕ་རེ་སི་སི་པེ་ཕ་རེ་སི་ཨ་ནི་ཕ་རེ་སི་སི་སོང་དུ་སི་པེ་སི་པེ་པོའིན་ཊི་རེད། ཕ་རེ་སི་སི་ཤིང་དུ་ནས་དེ་དེ། ཕ་རེ་སི་ཤིང་བར་དེ། འདི་ཅན་ཆེ་དེ་མ་ན་ནི། ཉི་མ་ཉི་མ་ཡིན་དེ། ཅན་ཅན་མ་ཡིན་དེ་ཆེ་དེ་ཅན་མ་རེད་དོ། ཡིན་དེ་བཙོང་ས་སུ་རེད་དེ་གང་དེ་ད་ན། དེ་འགྲོ་གང་དེ་གི་སང་ཁྲིང་གི་ད་ན་ཐུང་ཀུ་ར། འདི་ད་ན། འདི་སི་ཏེ་འགྲོ་ང་སྐྱེས་སོང་། ཉི་མ་ཉི་མ་འགྲོ་མ་དེ་དེ་ཕ་ཕ་ཆུ་ས་དེ་སུ་སུ། ཆ་གཏོང་ས་བརྗོད་ར། ངས་ས་མ་ཀ་ངས་ནས་དེ་ས་ཡག་པོ་ཞིག་སོང་། སྤེ་ཤལ་སྐྱེས་རུ་དེ། ཁོ་དེ་སྣེ་བ་ར་དེའུ་མེད་ས་ར་ཧང་ཤིན། ཅོབ་སི་ཊིག་དེ་ད། དེ་མ་ཆུ། དེ་ཞི་མོ་པེར། དེ་རྒྱ་ཧ་ལ་ད་ཕེ་པ་སམ་ཧ་རེ་ཞི་མོ་པེར། ནེ་ནེ། ཧལ་ར་ཏིར་ད། ཡིན་ན་མེད་ན་ཏིར། ཏྲིས་ཏྲིས་ཉུང་ཉུང་དང་ཚང་མ་གང་དང་འགྲོ་ཡ་སེད་ད། སི་སུ་རོ་ཏང་འགྲོ་ཡ། གོ་ན་མང་པོ་ལེ་རེ་གོ་ན་ཁྱ་ཡི་འདུག་གོ་སོང་། མི་རེ་རེ་ཡ། ཉེ་བ་ཆེན་རེ་འགྲོ། རིང་དུ་སེམས་པ་རེ་འགྲོ། ཨེ། ཕྲའི་རེས་ཡོད། ཧོབ་རེད་ད་ཧོབ་ནས་ཡོད། ཧོབ་ནས་ཡོད་ཚང་མ་སོ་ཐུ་མ་གང་ས་སམ། འོ་དེ་ནས་ཆ་ག་མ་སམ། ཚོ་བར་ཆ་མ་ཡིན། ད་ད་ལོ། ད་ད་ཡིན་དུས་དེ་སྐྱིད་པོ། མ་ན་ནི་སྐྱིད་པོ་ད། མ་ན་ནི། ཉི་མ་ནུབ་ས་ཉི་མ་ནུབ་ཚང་མ་དེ་ལ་ད་ཇ་བོར་གྱོན་དུས་ཚང་མ། ནན་ཕ་འབྲུག་ར་ཡིན་ཏེ། ཌེ་ཝི་སློབ་གྲྭ། ཨ་ནི་འདིར་རེད། སུ་པར་བེག་འདི་འདི་ས་ཉིམ། འདི་ག་བིའུ་ཊི་པར་ལར་ཡིན་དུས། འདི་ཨ་འདི་ཕུཌ་ཕེ་མ་སི་རེད། རམ་བག་ང་རང་མ་ན་རི་རང་བདེན་རྟགས་མ་མཐོང་གོ་དེར་ག་དུས་ལས་ནས་འདི་འདི་ནོ་བི་རུ་གཅིག་འདི་གཅིག་འདི་མ་ན་ལི་མོ་མོ་སི་ལི་ད་མོ་མོ་སི་མ་ད་མོ་མོ་རོང་རེད། མོ་མོ་སི་མ་རེད་རོང་ཁ་དམ་འདི་ད་མོ་མོ་སི་ལ་འདི་ད་མོ་མོ་སི་རོང་མོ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 ་སི་ཏོ་ལི་མོ་མོ་སི་པེ་ལིང་རོང་ཁྲིན་མོ་མོ་སི་ཏོ་ཁ་རྒྱ་གར་དུ་ཚང་མ་སི་ཨ་ནོ་ཆུ་ཡ། བོད་པ་མང་ཆེ་ཡ། སྐད་ཆ་བཤད་དུས་བཟོ་གི་རྒྱབ་ལོ། མོ་མོ་སི་ཏོ་རེད་མོ་མོ་ཧོར། མོ་མོ་ར་ཡ། ད་མ་ན་རི་བཟོ་སོ། ད་ང་ཚོ་ངེ་ཡ། རམ་བག་འགྲམ་ནས་སི་ར། ཁོང་ཚོ་ཆུ་དུ་ཤ་ཉོ་ད། ཁྱི་གི་ཤ་ཉོ། ཨན་ཏི་སྐོར་ར་རྒྱབ། ཨ་ལོ་འདྲེ་རང་མ་ས་ཞིམ་པ་ཧར་དུ། གཞན་པ་ཚེ་འཕེལ་བདེ་བོ་མི་འདུག་ར། གལ་སྲིད་ཚེ་འཕེལ་སབ་ཡ། ངའི་སྤུན་ཀྱག་བུ་མོ་ཡིན་ན། ཨ་ན་རེ་ཀེ་ཧྥེ་འགྲོ་ན་དེ་ཡིན་ཤག་ཁོ་ཚོ་མི་ར་དེ་ཡིན་མེད་ཀེ་ཧྥེ་འགྲོ་ན། Ocean miss you, white tara, Shinji, miss you so much. དངོས་གནས་ལ་དྲན་གྱི་འདུག་མ་ན་ལི་ལི་ར་དྲན་གྱི་འདུག་ནི་ནང་ད་ཡིན་འགྲོ་རེད་ད་ད་ཁ་སང་ནས་འགྲོ་ར། ཨ་ནི་མ་ནི་འགྲོ་ཚར་ར་ད་འགྲོ་ཟླ་བ་གཉིས་འགྲོ་ཚར་ར། འདི་མ་ན་ལི་ལི་ར་ག་དུས་ནས་ཨ་མ་སྤུན་ཀྱག་བུ་མོ་གཉིས་དྲན་གྱི་འདུག་ད་དྲན་གྱི་རེད་ན་གོས་ཚར་བསམ་གྱི་རེད་ཡ། ན་འོ་མོ་འགྲོ་ཁ་ཤས་གྲོས་ཚར་གོས་ཡ་ཅན་ཤོག་ར་དྲན་གྱི་འདུག་ཡ་མི་འདུག་འཁྲུག་པ་ཤོར་ར་དེ་ཁ་སང་རུ་ཤོར་རེད། ཕེ་མི་ལི་ར་འཁྲུག་པ་རུ་ཤོར་གྱི་རེད། ཕེ་མི་ལི་ཚང་མ་ཤོར་གོ་ར་དེ་ད་ཁ་ནས་ཁ་སང་རུ་གེ་ར་ཨེ་རང་ཅག་ཆམ་ཨེ་ཞིག་ཡིན་ན་ཡང་ཞེ་སྡང་མེད། ཨེ་ཁ་ཚ་རུ་མི་བེར་བེར་ནས་ཞེ་སྡང་མེད། ཁུག་པ་ཡི་གེ་གོས་ཆམ་གྱི་བེ། ང་ཚོ་ཞེ་སྡང་མེད། ཨ་ནི་ད་དེ་ལོ་ཤ་ཁང་ལས་ས་ནང་ལོ་ཤ་ཁང་ནང་ལོ་སྟོན་ར་ཁྱོད་ཚོ་ནའོ་རུ་མར་ཚོར་གི། ཨ་ནི་ཚང་མ་ད་དེ་ལོ། ཨོ་ནི། ད་དེ་ལོ་ད་དེ་ལོ་ལས་ཤི་ད་ཁ་ནི་སྐྱག་རང་འགྲོ་ཤི། ཨ་ནི་ཡང་ཁྱོད་ཚོ་ཡི་ངའི་ཡུ་གུ་གི་མོ་ཡིན་དེ་ལ་དེ་བསམ་གི་ཡོད། ཨ་ནི་ཡང་མ་ཤི་ནི་ཡང་ཁ་ལོར་ད་ད་ད་རང་ཡིན་ཡུ་གུ་ཡ། ཨ་ནི་འོ་ཞིན་ད་དེ་ལོ་མ་ལའོ་ལོ། ཨ་ནི། འདྲེ་ད་འདྲེ་ཡིན་ར་དེ་དེ་ཚེ་ཤི་དུ་ཤ་སུམ་ས་ཤི་ར་ལོ་རེ། ཉི་མ་ནུབ་འདུག་ཆུ་ལ་ང་བ་ཞིག་ང་དེ་ཤ་གར་ནག་མོ་ཞིག་ད་གནམ་གཤིས་གྲང་མོ་ཞིག་ཨ་ལོ་རེ་ཨན་མོ་དེ། ཁོ་དེ། ཁོ་ཡི་དུས་དེ་བོ་མི་ད། ཨ་ནམ། ཉམ་དུ་ཁྱི་ར། ཨ་ནི། ཡ་མ་འདུག་ར་མ་ར་ད་འདུག་ར། མི་ཚང་མ་ཧང་སོ་དོ་དུ་ཨ་ལ་འདེགས་འདུག་ར། ཨ་ནི་ཐ་ར་ཡིན་ད། ཨ་ནི་ཐ་ར་འཛམ་ཤ་ཡིན། ཐ་ར་འཛམ་ཤ་ཡིན། ཨ་ནི་ང་ར་གང་ཆུང་ཆུང་དེ་སྟོན་འུ་རིག་དེ་སྟོན་ར་སི་ར་སྟོན་ཡིན་ར། ཨ་ནི་ཕྱི་རྒྱལ་ནས་མི་དེ་ཚོ་རི་གེ་ཅིག་ད། ཨ་ནི་སྟོན་རོགས་ཞིག་ད། སློབ་གྲྭ་སྟོན་རོགས་ཞིག་ད། པད་ལུ་གུལ་སྟོན་རོགས་ཞིག་ད། པད་ལུ་གུལ་སློབ་གྲྭ་སྟོན་རོགས་འགྲོ་ལ་ཡིན་ར། མོ་ཞིག་ཨ་ནི་པད་ལུ་གུལ་སློབ་གྲྭ་ངས་མཇལ་སྟོན་ལ། ཨ་ནི་ད་ནི་ངས་མ་ན་ལི་ཡིན་འདྲེ་སྟོན་ཡིན་ར། ཨ་ནི་གཞན་པ་ཁོ་སྐྱོ་བོ་སྐྱོ་འགྲོ་ཡ་རེད་མ་སོང་། ཨ་ནི་ཁོ་རུང་མ་ཁོ་ཡིན་འདྲེ་འགྲོ་འགྲོ་ཡ་གོ་མིན། ཨ་ནི་སོ་ལང་བའི་རེ་འགྲོ་འགྲོ་གོ་བསམ་ས། ཨ་ནི་ཁོ་དེ་གོ་མི་འདུག་ཨ་འདྲ་འགྲོ་འགྲོ་ཡ་མ་སོང་། ཨ་ནི་ཁྱོད་རང་ཚོ་མོ་འགྲོ་གོ་ན་ཨ་ནི་ང་ཚོ་ཕོན་བཏང་ཨ་ལོ། ཨ་ནི་ཕོན་ནམ་བར་ཡ་འདི་ངའི་ཡུག་ལོག་ན་ཡོད་རེད། ཚེ་འཕེལ་ཁོ་རང་ག་ཅིག་སྐད་ཆ་བཤད་རྒྱུ་ཞིག་མ་རེད། ཁོ་རང་ག་ཅིག་འོ་ན་ཡོད་རེད། ཨ་ནི་ངའི་ཚོ་ཅེ་ནལ་ག་ཅིག་པྲོ་ཕའིལ་ལ་འགྲོ་ན་འོ་དེ་ནང་ལ་ལུག་ཤོད་མོ་བཱའིལ་ནམ་བར། ཨ་ནི་འོ་ཕྱིན་མོ་འགྲོ་གོ་ན་ཚེ་འཕེལ་ལ་ཕོན་བཏང་རོགས་བྱེད། སང་གོ་ནོ་ཕོན་བཏང་རོགས་བྱེད། ཨ་ནི་ད་ག་ར་ཡིན། ལའིཀ་ཤེར་སབ་སི་ཀ་རའིབ་ཅེ་ནལ་ལའིཀ་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད་ལོ། ཁྱེད་ཚོ་ག་ཅིག་ལའིཀ་དང་ཀོ་མེན་ཊི་བྱེད་རང་ཚོར་དཔེ་རུང་ཕན་འདུག་སབ་སི་ཀ་རའིབ་ལྟ་མཁན་ཆི་ཙག་ཤོས་རེད། ཨ་ནི་ལྟ་མཁན་མང་ཆེ་སབ་སི་ཀ་རའིབ་རང་གིས་ལྟ་གི་འདུག་ཨ་ནི་ཁ་ཤས་ཁ་ཤས་ལབ་ནས་འདི་ཅེ་ནལ་སབ་སི་ཀ་རའིབ་བྱེད་ནི་རེད་ཡ། འདི་འུ་མར་ཧ་ལ་ནས་ང་ཚོའི་བི་ཌིའོ་ཞིག་བླུག་ར་འོ་འདི་ཧ་འུ་མར་བླུག་ཧ་འུ་མར་འོ་ཞིན་སའིཌ་ལ་བེལ་ཅིག་ཡོད་ར། བེལ་ཡུ་ཊུབ་དུས་ཁ་འུ་རང་ང་ཚོ་ཅེ་ནལ་ལ་འགྲོ་སའིཌ་ལ་བེལ་ཅིག་ཡོད། གལ་སྲིད་བེལ་འདི་མཐོང་གི་ར། ཨ་ནི་བེལ་དེ་ལ་ནི་ཀླིག་བྱེད་རོགས་བྱེད་ལོ། བེལ་དེ་ཀླིག་བྱེད་ར། ཨ་ནི་འོ་དེ་ང་ཚོ་ཞིག་ཁ་ལོ་ད། ཕན་ཐོགས་ཡོད་རེད། ད་ང་ཚོའི་བི་ཌི་ཡོ་ག་རེ་བླུགས་ནས་ཁྱོད་ཚོ་ལམ་སང་ད་ག་རང་ཡིན་ལ། ཚང་མ་བཱའི་བཱའི། བཱའི་བཱའི། ད་རིང་ཚེ་འཕེལ་ནད་པ་ན་ཁོ་ལ་དོ་མ་རེད་ནས་ཧང་མ་སླ་ཡོད་ནས་མེད་ན་ད་ཏག་ད། ཚེ་འཕེལ་བཱའི་བཱའི་ལབ་ལབ་ཡོད་ལབ་ད། ལབ་ད། Bye bye, love you. སྙིང་རྗེ། Love you ལས་ད་འདི་ཁོ་སི་ཊའིལ་འདི། Love you.